ཚང་མ་དེ་འདྲས་ཅིག་བེད་སྤྱོད་གནང་གི་ཡོད་རེད། ཨ་ནི་བོད་གཅིག་པུ་མིན་པ་བྱས་ཡང་རྒྱ་གར་དང་འབྲུག་ལ་སོགས་པ་དེ་འདྲས་ཅིག་རྒྱལ་ཁབ་མང་པོ་ད་ལྟ་ཨ་མེ་རི་ཁ་ལ་ཨ་ནི་དེ་བེད་སྤྱོད་བྱེད་ཀྱི་ཡོད་རེད། ད་སྐད་དེང་སང་དེ་བོད་ཡིག་རྙིང་པ་ལས་བྱུང་བའི་སྐད་གཙོ་བོ་ཆེན་པོ་བརྒྱད་འདྲ་བོ་ཅིག་བྱུང་ཤག་ད་ལྟ་དེ་བེད་སྤྱོད་བྱེད་ཡ་ང་ཚོའི་སྤྱི་སྐད་ཟེར་ཡ་དེ། ཁམས་སྐད་ཟེར་ཡ་དེ་ཨ་མདོ་སྐད། དེ་ནས་འབྲས་ལྗོངས་སྐད། རྫོང་ཁ། དེ་ནས་ཤར་པ་སྐད། དེ་ནས་སྦལ་ཏི་སྐད། ལ་དྭགས་སྐད། ད་ལྟ་བེད་སྤྱོད་བྱེད་དེ་ཚོ་ང་ཚོའི་སྤུན་ཟླ་རེད། དངོས་གནས་དྲང་གནས་སྐད་ཡིག་དངོས་གནས་དྲང་གནས་དེ་རོགས་ཁོང་ཚོ་དེ་གཅིག་གིས་གཅིག་ལ་བརྟེན་གྱི་ཡོད་རེད། བྱས་ཙང་དེ་ཧ་ཅང་དེ་གལ་ཆེན་པོ་རེད། ཨ་ནི་དེ་ད་ཁ་ཤས་ཐ་སྙད་རྙིང་པ་ཡོད་རེད། དཔེ་ཆ་བཞག་ན་གསོ་བ་རིག་པ་གི་ཐ་སྙད་རྙིང་པ་ཁ་སྐད་ནང་ལ་ཡོད་པ་དེ་ཡི་གེ་ནང་ལ་མེད་པ་ཡོང་སྲིད་པ་རེད། ད་དུང་དེ་ད་བོད་ཡིག་ཤེས་པ་ཡིན་ན་བོད་སྐད་ཤེས་པ་ཡིན་ན་ཕན་ཐོགས་ག་རེ་ཡོད་རེད་ཟེར། དངོས་གནས་དྲང་གནས་དེ་གལ་ཆེན་པོ་རེད། ང་དེ་རིང་གི་དངོས་གནས་དྲང་གནས་ཆ་རྐྱེན་ཞིག་མཐོང་ན་ཧང་སང་ཡོད། དེ་དངོས་གནས་དྲང་གནས་ཊོ་རོན་ཊོ་གི་སྐྱིད་སྡུག་ཚོགས་པ་དེ་དངོས་གནས་དྲང་གནས་དེ་ཁྱེད་རང་ཚོའི་ཆ་རྐྱེན་ཧང་སང་། དངོས་གནས་དྲང་གནས་དེ་བོད་པ་རྒྱལ་ཁབ་ཤོར་བ་རེད་བ། ཁྱེད་རང་ཚོ་སྐྱབས་བཅོལ་བ་རེད་དེ། ཐུན་མོང་མ་ཡིན་པ་ད་བོད་པ་གི་དེ་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། སེམས་ཀྱི་སྐྱིད་པོ་བཏང་སྐྱིད་པོ་བསྡད་ཡ། ལྷོད་ལྷོད་བསྡད་ཡ། དེ་ཨ་ནི་ཐུན་མོང་མ་ཡིན་པའི་གི་ཁྱད་ཆོས། ད་དུང་ཁྱེད་རང་སོ་སོའི་རྒྱལ་ཁབ་ཤོར་བྱས། ཕ་མ་མཚམས་མཚམས་ལ་ཁ་བྲལ་བྱས། ཕ་མ་རྒན་གོག་བོད་ལ་ཡོད་པ་དེ་འདྲ་འདྲ་ཡོང་སྲིད་པ་རེད་བ། ད་དུང་དེ་འདྲ་ཁྱེད་རང་ཚོའི་ནང་སྐྱིད་པོ་ལྷག་དཀར་ལ་ཞབས་བྲོ་གནང་གི་ཡོད་པ་དེ་ང་དཔེ་དེ་སྨོན་འདུན་ཅིག་ཞུ་གི་ཡོད། ཧང་སང་ཡ་རེད། དེ་ནས་དེང་སང་འདི་བོད་སྐད་ཟེར་དེ་བོད་ཀྱི་རྒྱལ་སྤྱིའི་སྐད་ཡིག་ཆགས་པ་རེད། རྒྱལ་སྤྱིའི་སྐད་ཡིག་ཆགས་པ་རེད་ཟེར་ན། བོད་ལ་བོད་པའི་གཅིག་པོ་བེད་སྤྱོད་བྱེད་ཡ་མ་རེད་བ། དཔེར་ན་ཕྱི་རྒྱལ་ཡིན་ན་འདྲ། རྒྱ་གར་ཡིན་ན་འདྲ། རྒྱ་གར་ནང་བོད་སྐད་ཤེས་ཀྱི་རེད། རྒྱ་མི་ཁ་ཤས་ཡང་བོད་སྐད་ཤེས་ཀྱི་རེད། བྱས་ཙང་འདི་རྒྱལ་སྤྱི་གི་ཡི་གེ་ཆགས་རེད། དེང་སང་ཡང་མིས་བཟོས་རིག་ནུས་ཟེར་མཁན་དང་། Artificial Intelligence ཟེར་ཏེ་དགེ་བཤེས་སྨོན་ལམ་གྱིས་དེ་རྡ་རམ་ས་ལ་བསོད་ནམས་ཡོད་ར་ང་ཚོས་ཉམས་ལེན་བྱེད་ཞུ་གི་ཡོད། བྱས་ཙང་དེའི་ད་ལྟ་ལོ་ད་ལྟ་འགོ་ཚུགས་བྱས་ཨ་ནི་མགྱོགས་པོ་དེ་སློབ་གསོ་གི་ཐོག་ནས་དང་། ག་རེ་ཟེར་རེད། བོད་སྐད་ནས་དབྱིན་ཇི་སྐད་ལ་བསྒྱུར་ཡ། བོད་སྐད་རྒྱ་སྐད་ལ་བསྒྱུར་ཡ། རྒྱ་གར་སྐད་ལ་བསྒྱུར་ཡ། རང་འགུལ་གྱིས་ཨོ་ཊོ་མ་ཊིག་བྱེད་ཐུབ་ཀྱི་འདུག་ད་ད་ལྟ་དེ་མགྱོགས་པོ་མགྱོགས་པོ་གོང་འཕེལ་འགྲོ་གི་རེད། དེ་ནས་བོད་ཀྱི་ཤེས་རིག་ལ་ཕྱི་ལོགས་ལ་ཁྱབ་བསྒྲགས་བྱེད་ཡ་ཡོད་པ་བྱས། ཡང་སྐད་འདྲ་མི་འདྲ་བོད་སྐད་ལ་བསྒྱུར་ཡ་དེ་འདྲ་ཅིག་དེ་གོ་སྐབས་ཡོང་གི་རེད། བྱས་ཙང་དེ་ཧང་སང་ཡ་དེ་ནུས་པ་ཆེན་པོ་ཅིག་རེད་ཤག་ད་ལྟ་དེ་བཟོ་ཐུབ་པ་ཙམ་གྱིས་དེ་དངོས་གནས་དྲང་གནས་ཧ་ལས་ཡ་ཅིག་རེད་ཤག་ཨ་ནི་དེ་གཞན་དག་དེ་ད་ལྟ་དེ་ཕན་ཐོགས་ག་རེ་ཡོད་རེད་ཟེར་ན། ག་རེ་ཟེར་རེད། བོད་སྐད་ཤེས་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་འཛམ་བུ་གླིང་ད་དང་ཨ་ནི་ཆོས་བཀའ་དྲིན་ལ་བརྟེན་ནས་དང་ཨ་ནི་བོད་ཀྱི་ཉམས་མྱོང་བོད་ཀྱི་ལོ་རྒྱུས་ལ་བརྟེན་ནས་ང་ཚོ་དངོས་གནས་དྲང་གནས་དེ་ཚོར་སྣང་འདྲ་མི་འདྲ་ཡོང་གི་འདུག་ཁྱེད་དབྱིན་ཇི་སྐད་སྐད་ཆ་བཤད་པ་ཡིན་ན་བོད་སྐད་སྐད་ཆ་བཤད་པ་ཏོག་ཙམ་ལོགས་ཀ་ཡོང་གི་འདུག་ཀླད་པའི་ནང་ལ་དངོས་གནས་དྲང་གནས་སེམས་པའི་ནང་ལ། ཨ་ནི་རེ་རེ་བཤད་ན་ཡང་བརྡ་སྤྲོད་ཀྱི་ནང་ལ་དཔེ་མཚོན་ཅིག་བཞག་དགོས། དེ་ནི་མགྱོགས་པོ་ཚར་གི་རེད། ཡིན་ན་དེ་བརྡ་སྤྲོད་ནང་ལ་དཔེ་ཅིག་བཤད་ན་ངས་ད་མཎྜལ་ཕུལ་བ་ཡིན་ཟེར་དུས་ཙམ་པས་མཎྜལ་ཕུལ་སོང་། མཎྜལ་ཕུལ་བ་རེད། མཎྜལ་ཕུལ་ཤག་ཟེར་ཏེ་དབྱིན་ཇི་སྐད་ཐོག་ནས་offered the mandala གཅིག་རེད། མང་པོ་མི་འདུག་ད་བོད་སྐད་ཐོག་ནས་དེ་ཕུལ་བ་ཡིན་ཟེར་ན་ད། ཨོ་ཕུལ་བ་ཡིན་ཟེར་ན་མིང་རྐྱང་བཟུང་ནས་དེ་མཎྜལ་ཕུལ་བ་ཡིན། ཕུལ་སོང་ཟེར་ན་ངའི་དབང་པོ་ལྔ་གི་ཐོག་ནས་ལྷག་པར་དུ་མིག་གིས་མཐོང་བྱས་དེ་འདྲའི་ཅིག་ང་འདྲ་དེ་ཕུལ་བ་དེ་མཐོང་། ཨ་ནི་ཕུལ་ཤག་ཟེར་ན་དེ་རྗེས་འབྲས་བུ་འདྲ་བོ་ཞིག་འབྲས་བུ་ལ་བརྟེན་ནས་རྗེས་དཔག་རྒྱབ་བྱས་དེ་འདྲའི་ཅིག་འོ་དེ་ནང་བཞིན་ད་བརྡ་སྤྲོད་ཧ་ཅང་ཕུན་སུམ་ཚོགས་པ་ཡིན་པ་དེ་ངོས་འཛིན་བྱེད་དགོས་ཀྱི་འདུག་དེ་ནས་ཐ་སྙད་དེ་དཔེ་ཆ་བཞག་ན་རྟེན་འབྲེལ། དེ་རིང་རྟེན་འབྲེལ་རེད་བ། རྟེན་འབྲེལ་ཟེར་དེ་དབྱིན་ཇི་སྐད་ཐོག་ནས་བསྒྱུར་ཡ་དཀའ་ལས་ཁག་པོ་འདུག་དངོས་གནས་དྲང་གནས། ཨ་ནི་དཔེ་ཆ་བཞག་ན་ཡང་དཔེ་བརྗོད་གཞན་དག་ཅིག་water spring། Water spring ཟེར་ན་spring རང་རེད་བ། ད་བོད་སྐད་ཐོག་ནས་ཆུ་མིག་ཆུ་མིག་དང་བསམ་བློ་བཏང་ན་ཨ་ནི་བོད་ལྷག་པར་དུ་མི་རབས་ཏོག་ཙམ་མི་དྲན་སོང་ཏོག་ཙམ་ཡོད་པ་དེ་མཁྱེན་གྱི་རེད། ཆུ་མིག་ཟེར་ཡ་ད་ཀླུ་དང་འབྲེལ་བ་ཡོད་རེད། ཨ་ནི་དངོས་གནས་དྲང་གནས་ཆུ་མིག་གཙང་མ་ཉར་དགོས་ཀྱི་འདུག་ཁོར་ཡུག་དང་འབྲེལ་བ་ཡོད་རེད། བྱས་ཙང་དེ་ཆུ་མིག་ཚིག་འདི་མང་པོ་དེ་སེམས་པའི་ནང་ལ་འཁོར་ཡོང་གི་རེད་བ། དེ་འདྲ་བ་ཞིག་ད་ ཨ་ནི་ད་ཐ་མ་དེ་ཁ་ཤོར་དཔེ་བརྗོད་མང་པོ་ཞུ་ཡ་ཡོད་ཡིན་ན་དེ་དུས་ཚོད་མི་འདུག་དེ་ངའི་བུ་མོ་པད་མ་ལགས་དེ་ད་ལྟ་བཀའ་མོལ་གནང་གི་རེད། ཁོ་དེ་དངོས་གནས་དྲང་གནས་ང་ཚོ་དེ་ག་རེ་ཟེར་དགོས། ཁོང་བོད་སྐད་མུ་མཐུད་ནས་ཉར་ཡ་ཨ་ནི་ཐབས་ཤེས་བཏང་ཡིན། ཨ་ནི་དངོས་གནས་དྲང་གནས་ང་ཚོ་བོད་པ་མ་རེད་བ། ཨ་ནི་དེ་དངོས་གནས་ངས་ན་ཨུ་ཚུགས་རྒྱབ་བྱས་དང་པོ། ཨ་ནི་ལས་སླ་པོ་ཡོད་མ་རེད། ཡིན་ན་གཞི་ནས་ཁོང་དངོས་གནས་དྲང་གནས་བོད་ཀྱི་ཤེས་རིག་གི་རིམ་པ་ག་འདྲ་ཡིན་པ་འདི་མཁྱེན་པ་རེད། བྱས་ཙང་ཁོང་པད་མ་དེ་ཚིག་ཁ་ཤས་ཤིག་སོ་སོའི་ཉམས་མྱོང་ཁོ་ན་ཨ་ནི་དེ་གསུང་གི་རེད། ད་ཁོང་དེ་ཟེར་དེ། ང་མི་ཨེ་འདྲ་མང་པོ་དེ་ལ་སྐད་ཆ་བཤད་མྱོང་མེད་ར། ངས་ག་རེ་ལབ་ཡོད་ལབ་དེ་ང་བོད་པ་སྤྱི་ཚོགས་ནང་ལ་འདུག་དུས་ཙང་རྟག་པར་རང་བཞིན་མི་དེ་ཧང་སང་གི་འདུག་ངས་བོད་སྐད་བཤད་པ་དེ་ངས་ག་རེ་ལབ་ཡོད་ལབ་ང་དམིགས་བསལ་གང་ཡང་ཡོད་མ་རེད། པཱ་ལགས་ཨ་མ་གིས་ང་ཧྥ་རན་སི་ལ་འཚར་ལོངས་བྱས་རེད། ཨ་ནི་ཁོང་ཚོ་ཞེ་པོ་ཅིག་ཨུ་ཚུགས་བརྒྱབ་པ་རེད། ནང་ལ་བོད་སྐད་རྒྱག་ཕྱི་ལོགས་ལ་ཧྥ་རན་སི་སྐད་རྒྱག་ན་འགྲིག་གི་ཡོད་རེད། ཨ་ནི་ཨེ་འདྲ་ཆགས་ར། གཞན་པ་ག་རེ་ལབ་ཡོད་ལབ་ན། ང་ཕྱི་ལོགས་འདི་ཕྱི་རྒྱལ་བུ་མོ་འདྲ་བོ་ཡོད་ན་ལ་ང་ནང་ལོགས་ལ་བོད་པ་ཚོར་སྣང་ཡོད། ཨོ་འདི་གལ་ཆེན་པོ་རེད། ཨ་ནི་ངའི་གི་ལོ་ཚད་ང་ཚོ་ལོ་ཚད་གཅིག་པ་ང་ལོ་29ཡིན། ཨ་ནི་ངའི་ལོ་ཚད་གཅིག་པ་ཨེ་འདྲ་རུམ་ནང་ལ་ཡོད་ན། ཨ་ནི་ངའི་བསྡད་ས་མོན་ཊོ་ལ་བོད་པ་རྒྱ་མི་ཞིག་ཡོད་མ་རེད། དེ་ལ་ག་རེ་ཁྲི་གཅིག་ཡོད་ར་གཅིག་མ་རེད། 10,000ཆིག་ཁྲི། ཨོ་དེ་ཡོད་ཙང་ཨ་ནི་ང་ཚོ་གོ་སྐབས་དེ་བེད་སྤྱོད་གཏང་དགོས་རེད། ཨ་ནི་ང་ཚོ་ལོ་ཆུང་ཆུང་དེ་བོད་སྐད་རྒྱག་དེ་གལ་ཆེན་པོ་རེད། སྤོབས་པ་ཆེ་བོ་རེད། ཨོ་ཡ་ཐུགས་རྗེ་གནང་།